ཡོད་ཟེར་གོ་ནོ། དེ་ན་ད་ད་ལྟ་ང་ཚོས་མཐའ་གཅིག་ཏུ་མི་རིགས་གཞན་པ་ཟིག་ད་ལན་བཏབ་ན་ང་ཚོ་བོད་ལ་རུས་འདི་ཡོད་ཟེར་དགོས་ནི་ར་མེད་ཟེར་དགོས་ནི། རྒན་ལགས་ཀྱི་ལན་ཟིག་མི་འདུག་བཀའ་དྲིན་ཆེ། ལགས་སོ། རེད། དཔེ་མི་ལྷག་གི་འདི་ད་ང་ཚང་མས་སེམས་ཁུར་ཡེད་གི་ཡོད་རྒྱུ་རེད། ད་ངའི་ནང་ནས་ཅན་པོ་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུའི་སྟེང་ལ་ངས་གཙོ་བོ་དེ་བོད་ཀྱི་རུས་ཀྱི་སྐོར་བཤད་པ་ཡིན། དེའི་སྐབས་ལ་ཁོང་ཚོ་མང་གི་དྲི་བ་འདོན་གི་འདུག་གཙོ་བོ་བྱས་ན་ང་ཚོ་བོད་མི་རིགས་འདི་ལ་རུས་ཀྱི་ནང་ལོགས་ནས་ད། ཁོང་གིས་གསུངས་པ་ནང་བཞིན་རེད། ང་ཚོ་དེང་སང་རྒྱ་ནག་ཡོང་དུས་སྐབས་ལ་ད་ཅིག་ཅིག་བཀྲ་ཤིས་ཟེར་ཡ། ད་ཅིག་ཅིག་ཤེས་རབ་ཟེར་ཡ། གང་ཟག་ཡིན་དུས་སྐབས་ལ་ད་ཁྱོད་རུས་གང་ཡིན་ཟེར་ན་ང་ཚོ་བོད་རུས་མེད་ཟེར་པས་ཐག་གཅོད་ཅིག་རེད་པ། དངོས་གནས་དྲང་གནས་བཤད་ན་ང་ཚོ་བོད་ལ་རུས་མེད་པས་མ་ཚད་པའི་མི་རིགས་འཛམ་གླིང་གི་མི་རིགས་ནང་ལོགས་ནས་རུས་གོ་མཁན་དང་རུས་རྩ་ཆེན་པོ་བརྩི་མཁན་དཔེ་བོད་རིགས་ཨང་དང་པོ་རེད། ག་རེ་ཟེར་ན་ང་ཚོའི་རུས་དེ་ད། འབྲི་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་ནས་ཁྲིད་འདུག་བ། ད་ལྟ་གཏམ་རྒྱུད་ན་འགྲིག་གི་རེད། ལོ་རྒྱུས་ན་འགྲིག་གི་རེད། ད་གང་ཟག་གང་ཡིན་རུང་ཁོང་བསམ་བློ་བཏང་དུས་སྐབས་ལ་ཕ་མེས་ཡང་མེས་ནས་རུས་རྒྱུད་དེ་གཙང་མ་ཡིན་པ་དེ་དཔེ་རྩ་ཆེན་པོ་བྱས། ང་ཚོ་ལ་རིགས་རུས་ཆོ་འབྲང་ཟེར་གསུམ་ཡོད་རེད། དེ་ཆོ་འབྲང་རིགས་རུས་ཆོ་འབྲང་གསུམ་རེད། ག་རེ་ཟེར་ན་རིགས་ཟེར་ཡ་དེ་མ་རེད། རུས་ཟེར་ཡ་དེ་ཕ་རེད། ཆོ་འབྲང་ཟེར་ཡ་དེ་མ་གི་ཞང་པོ་ལ་ཡང་རྩ་ཆེན་པོ་བརྩི་གི་རེད། དེ་ཚོའི་མི་རིགས་གཞན་པ་ཚོ་ལ་དེ་ཡོད་མ་རེད། མི་རིགས་གཞན་པ་འཛམ་བུ་གླིང་གི་ད་རྒྱ་མི་རིགས་ལ་མཚོན་ན་ཁོང་ཚོ་མང་ཆེ་བ་དེ་ཚོ་རྒྱལ་ཕྲན་གི་མིང་ཟེར་ཡ་ད་ཚོ་བ་གི་མིང་ཟེར་ཡ་དེ་ཚོ་སོང་ཚུར་བཏགས་བཞག་པ་མ་གཏོགས་ཁོང་ཚོ་དེ་འདྲའི་མིང་རུས་རྒྱུད་བཏང་ནས་མིང་ཐོགས་པ་དཀོན་པོ་རེད། ཕྱི་རྒྱལ་ཡིན་ན་དེ་རེད། འཇར་པན་འདྲ་མཚོན་ན་ཁོང་ཚོ་མཚོ་ཁ་ན་བསྡད་བཞག་ན་ཏུ་བེན་ཟེར་གྱི་འདྲ་འདྲ། ཡང་ཅིག་རི་མགོ་ན་བསྡད་བཞག་ན་ཧྲན་ཡེ་ཟེར་གྱི་འདྲ་འདྲ། ཁོང་ཚོ་མིང་དེ་འདྲའི་ཐོགས་ཀྱི་མ་གཏོགས་ང་ཚོ་གི་ནང་བཞིན་གྱི་རུས་ཡོད་མ་རེད། རུས་ཡོད་མ་རེད། ད་རྗེས་མ་ག་རེ་རུས་ནུབ་བཞག་པ་རེད་ཟེར་ན་ང་ཚོ་སངས་རྒྱས་ཆོས་ལུགས་འདི་ཚུར་ལྟ་དུས་སྐབས་ལ་ཨ་ནི་དེ་ཚོ་རིགས་མི་གཙོ་རུས་མི་གཙོ། ད་གཙོ་བོ་དེ་ཆོས་བརྒྱུད་འདི་གཙོ་རེད། དེ་ཡིན་ཙང་ད་གྲྭ་བ་ཟིག་ཡིན་དུས་སྐབས་ལ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་དུས་སྐབས་ལ་དཔེ་རུས་དེ་བཤད་ཉན་མ་རེད། ཁྱིམ་ལ་འདོན་ཆག་བྱེད་ཉན་མ་རེད། དེ་ཡིན་པའི་སྐབས་ལ་དེ་ནང་གི་སུ་དམ་པ་ཕྱི་དར་ནས་བཟུང་ནས་ད་ང་ཚོ་ལོ་ཙཱ་བ་དང་གང་ག་རུས་དེ་མ་འགྲིག་པ་མ་གཏོགས། དམ་པ་སྔ་དར་སྐབས་ལ་ང་ཚོ་རྗེ་བློན་པོ་གང་ག་རུས་ཡོད་རེད། ལོ་ཙཱ་བ་གང་ག་རུས་ཡོད་རེད། ཨ་ནི་དེ་རྗེས་མ་རྗེས་མ་རྗེས་མ་ད་རུས་དེ་ཉམས་བཞག་ནས། ད་དེའི་སྐོར་དུ་ངས་དེང་སང་འདི་བྱེད་ཀྱི་ཡོད། ད་དེ་ཀུན་སློང་ཟེར་དགོས་པ་འགྲིག་གི་རེད། ཞིབ་འཇུག་བྱས་རྗེས་ད་ངས་སྔ་མ་བསམ་ན་དེ་རུས་ད་ངོ་མ་མང་པོ་འདུག་རུས་ངོ་མ་བཤད་ན་ག་རེ་རུས་དེ་དེང་སང་ངས་འདང་བརྒྱབ་ན་ལྷག་ཏུ་རུས་དེ་ཞིབ་འཇུག་བྱས་ན་ཡག་པོ་འདུག་ཟེར། རུས་དེ་ཞིབ་འཇུག་བྱེད་དུས་སྐབས་ལ་རང་གི་མི་རིགས་རུས་རྒྱུད་དེ་གང་ཡིན་ན་ཧ་གོ་འདུག་ག་ཨ་ནི་སྔ་མ་ཡིན་ན་ང་ཚོ་རུས་ཆེན་རྩ་བའི་རུས་ཆེན་བཞི་ཟེར་ཡ་དེ་ཚོ་རྒྱ་ཡིག་གི་རྩོམ་ནང་ལོགས་ན་ངས་མཐོང་མྱོང་། དགག་པ་རྒྱག་གི་འདུག་ཁྱོད་ཚོ་རུས་དེ་འདྲ་སྔ་བོ་ཡོད་མ་རེད། ཁྱོད་ཚོ་གཙོ་བོ་མི་རིགས་དེ་ཚོ་མཉམ་དུ་བསྡད་ཡག་གི་ཆེད་དུ་བྲིས་བཞག་པ་རེད་ཟེར། ད་བསྡད་ཡག་ཆེད་དུ་བྲིས་བཞག་ན་རང་སོ་སོ་རུས་དེ་ངོས་འཛིན་བྱེད་ཐུབ་དུས་སྐབས་ལ་ཁོང་ཚོ་དེ་སོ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 ་ངོས་འཛིན་བྱེད་ཐུབ་པ་རེད་བ། ད་འགྲིག་འདུག་ཨ་ནི་དེ་རྗེས་མ་དེ་ག་རེ་ནོར་འཁྲུལ་བྱུང་བ་རེད། ད་དཔེར་ན་ས་སྐྱ་ནས་བཟུང་ནས་ཁོང་གི་རྩ་བའི་རུས་དེ་ཁས་མ་བླངས་པ་བྱས། ཁོང་ཚོ་དེ་ད་དེ་ས་སྐྱ་ཁོང་གི་སྐྱེ་བའི་རྒྱུད་པ་གཏམ་རྒྱུད་ཅིག་མང་པོ་ཞིག་ཟེར། དེ་ནས་རླངས་ཀྱི་སྐབས་ལ་སོང་དུས་སྐབས་ལ་ཁོང་ཚོ་རླངས་པ་ནས་བརྩིས་པའི་རྒྱུད་པ་ཡིན་ཟེར། སྔ་མ་གི་རིག་གཞུང་གི་རྒྱུད་པ་དེ་གཏོར་བཞག་པ་རེད། དེ་དངོས་གནས་དྲང་བཤད་ན་བོད་ཀྱི་རང་གི་མི་རིགས་ཀྱི་ནང་ལོགས་ནས་རུས་དེ་གཙོ་བོ་མ་རེད། ད་རང་གི་མི་རིགས་ཀྱི་འདུ་ཤེས་འཛིན་སྟངས་དེ་ཁོང་ཚོ་ལོགས་ཀ་ཡིན་པ་གཅིག་པ་ཡིན་པ་དེའི་འདུ་ཤེས་དེ་གཏོར་བཞག་པ་འདྲ་བསམ་གྱི་འདུག་ངས་བསམ་ན། དེ་ལྟ་བུའི་རུས་དེ་མུ་མཐུད་ནས་རེད། ད་ཁ་ཤས་ཀྱིས་ཟེར་གྱི་འདུག་དེ་ན་མུ་མཐུད་ནས་ང་ཚོ་བོད་ལ་རུས་དེ་སླར་གསོ་བྱེད་དགོས་འདུག་ཟེར་མཁན་དེ་འདྲ་འདུག་ད་ངས་བསམ་ན་ངོ་མ་དེང་སང་ས་མིང་འདྲ་དེ་འདྲའི་འབྲི་ར་ལས་རང་གི་རུས་དེ་བྲིས་བཞག་ན་འགྲིག་གི་རེད་བསམ་གི། ནང་གི་ཁྱེད་ཚོ་རྗེས་མ་མཁས་པ་ལོག་དུས་སྐབས་ལ་རང་གི་རུས་བྲིས་བཞག་སྟེ། ད་ཁྱོད་དེ་དེང་སང་འབའ་རྫོང་ཟེར་གི་འདུག་འབའ་རྫོང་གི་ཡིན་པ་འདི་ཚོ་ངོ་མ་བཤད་ན་འབའ་རྫོང་བྲིས་འདུག་ད་ངས་ད་ཁོང་ཚོ་ཟེར་འབའ་རྫོང་མ་རེད། འབའ་རྫོང་རེད་ཟེར། ཨ་འབའ་ལ་འབའ་རེད། འབའ་དེ་ང་ཚོ་རུས་ཀྱི་ནང་ནས་རུས་སྔ་ཤོས་རེད། ཅིག་བྱས་ན་ད་ལྟ་ང་ཚོ་གི་སློབ་སྦྱོང་བྱེད་འདི་ལོ་རྒྱུས་སློབ་སྦྱོང་བྱེད་སྐབས་ད་ང་ཚོ་གི་ཅིག་ལོ་རྒྱུས་ཀྱི་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་སྟངས་ཡིན་ན་འདྲ། ལོ་རྒྱུས་ཀྱི་ད་བསམ་བློ་གི་ད་ཞིབ་འཇུག་བྱེད་སྟངས་ཀྱི་བསམ་བློ་ཡིན་ན་འདྲ། ཚང་མ་གི་ང་ཚོ་གི་ཟེར་རྒྱུ་ལ་ད་ང་ཚོ་གི་ད་ནུབ་ཕྱོགས་འདི་ད་ནང་འདྲེན་ཡིན་ན་ང་ཚོ་ནུབ་ཕྱོགས་ལ་སློབ་སྦྱོང་བྱེད་ཟེར་ཡོད། དེ་ང་གི་དྲི་བ་འདྲ་བྱས་ན་དགེ་རྒན་ཁྱེད་ཀྱིས་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ད་རིག་པ་གི་ད་འཛམ་གླིང་གི་ལོ་རྒྱུས་རིག་པ་ལ་ད་ཅི་ཟེར་ཟེར་ན། འདི་ཅི་འདྲ་བྱས་རྗེས་ཅི་འདྲ་ཅིག་བཞག་ཡོད་པ། འདི་ཡི་ཐད་ལ་ཁྱོད་ལ་ལྟ་ཚུལ་ཅི་འདྲ་ཅིག་ཡོད་གི། བཀའ་དྲིན་ཆེ། ད་ལོ་རྒྱུས་ང་རང་མཚོན་ན་ང་ལ་ལས་ཀ་ངོ་མ་དེ་ཡིན་ན་དཔེ་སྐྲུན་གྱི་ལས་ཀ་རེད། རེད། ད་རང་རང་སོ་སོ་ལོ་རྒྱུས་དགའ་པོ་བྱས་ཙང་། དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་དེ་ལྟ་དུས་སྐབས་ལ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ག་དཔེ་ཆ་མང་པོ་ནང་ན་སྒྲུང་གཏམ་དང་དེ་ཚོའི་ལྷ་སྒྲུང་དང་མང་པོ་བཤད་བཞག་དུས་སྐབས་ལ་བོད་ཀྱི་ལོ་རྒྱུས་ངོ་མ་དེ་ཧ་མ་གོ་བ་ཡིན་ཙང་། ཨ་ནི་ང་རང་གིས་ད་ཁྱེད་རྣམ་པ་ཚོའི་ཕྱག་ན་ཡོད་རྒྱུ་གི་ལོ་རྒྱུས་ཀྱི་དེབ་དེབ་དེ་ཐོག་མ་ནས་མཚོ་སྔོན་སློབ་གསོའི་སྟེང་ལ་ཉུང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 ་ཅིག་བྲིས་བཞག་ནས་དེ་ནས་རྗེས་མ་དེབ་ཅིག་བཟོས་བཞག་པ། ད་དེང་སང་མཚོན་ན་ཁྱེད་རྣམ་པ་མང་པོ་ཅིག་གིས་དེ་དཔེ་ཆ་དེ་གཟིགས་ཀྱི་འདུག་ག་དེ་ཡིན་ཙང་ད་ད་ལོ་པར་གཞི་གསུམ་པ་དེ་པར་བཏོན་ཡོད། ད་ཁྱེད་རྣམ་པ་དེ་པར་གཞི་གཉིས་པ་རེད། པར་གཞི་གསུམ་པ་པར་གཞི་ཐོན་ཡོད་ཀྱི་རེད། དེ་ཡིན་ཙང་ང་ཚོ་བོད་ལ་ལོ་རྒྱུས་སྔ་མ་ལོ་རྒྱུས་འབྲི་སྟངས་ཡག་པོ་ཡོད་ས་རེད། དཔེར་ན་ཏུན་ཧོང་ཡིག་ཆ་དང་དེའི་ནང་ལོགས་ནས་ང་ཚོ་ལོ་རྒྱུས་འབྲི་སྟངས་དེ་དཔེ་ཡག་པོ་འདུག་ག་རྗེས་མ་ད་ལོ་རྒྱུས་དེ་ནུབ་བཞག་དུས་སྐབས་ལ་ཆོས་འབྱུང་དང་དེ་ཚོ་ཡིན་ཙང་ད་དེང་སང་གོང་ནས་སོང་ན་ང་ཚོ་ཤེས་པ་ནང་བཞིན་ང་ཚོ་གཙོ་བོ་དེ་ཡིག་ཆ་དཀོན་པོ་དཀའ་ངལ་གཅིག་འཕྲད་ཀྱི་རེད། གཉིས་ན་ལོ་རྒྱུས་ཀྱི་ཐབས་ལམ་ད་འཛམ་གླིང་གི་རིག་གཞུང་ཡིན་ན་འགྲིག་གི་རེད། གང་ས་གང་གི་མིའི་འགྲོ་བ་གི་ཁོང་ཡོང་ཚད་ཀྱི་སྟེང་ནས་ཡང་དག་པ་ཡིན་པ། ཚན་རིག་དང་ལྡན་པ་ཡིན་པ་དེ་ང་ཚོས་དང་ལེན་བྱས་ན་འགྲིག་གི་རེད། ང་ཚོ་བོད་རིགས་ལ་ཡིན་པ་གཅིག་ང་ཚོའི་ལོ་རྒྱུས་འབྲི་སྟངས་འདི་འདྲ་ཅིག་ཡིན། ཁྱོད་ཚོའི་ལོ་རྒྱུས་འབྲི་སྟངས་འདི་འདྲ་ཅིག་མ་རེད་བསམ་ཡ་དེ་ངས་བསམ་གི་མེད། གཙོ་བོ་དེ་ལོ་རྒྱུས་ཁོང་ལོ་རྒྱུས་ཀྱི་ཆོས་ཉིད་དང་མཐུན་པ། ལོ་རྒྱུས་ཀྱི་རིག་གཞུང་དང་མཐུན་པའི་དེ་འདྲའི་ཞིབ་འཇུག་བྱས་བཞག་ན་དེ་ནང་དོན་རང་གི་བོད་ཀྱི་ལོ་རྒྱུས་རེད་པ། དེ་ཐབས་ལམ་ལ་ཁོང་ཕྱི་ནང་ཟེར་གྱི་ཡོད་ཀྱི་མ་རེད། གང་བེད་སྤྱོད་ཡག་ཐག་ཆོད་ཁོང་སྐབས་དེ་ལ་མིའི་རིག་པ་བེད་སྤྱོད་བྱས་ན་འགྲིག་གི་རེད། སྐད་ཡིག་སྐད་གདངས་རིག་པ་ཞིབ་འཇུག་བྱས་ན་འགྲིག་གི་རེད། གང་ས་གང་ཞིབ་འཇུག་བྱས་ན་དེ་ཐབས་ལམ་ཟེར་བ་ཁོང་ལག་ཆ་རེད་པ། དེ་བས་ཞིབ་འཇུག་བྱས་ན་འགྲིག་གི་རེད་ངས་བསམ་ན། ཁྱེད་དགོས་སྟངས་རེད། ཁྱེད་ནང་གི་སུ་ཁྱེད་རྣམ་པ་ཚོ་སློབ་གྲྭ་ཆེ་བ་ཡིན་ཙང་རིག་གཞུང་གསར་བ་དེ་ཚོ་དང་ལེན་བྱེད་དགོས་རེད། ད་ང་ཚོ་དེང་སང་ད་བོད་ཀྱི་ན་གཞོན་དེ་ཚོ་ང་ཚོ་བོད་ལ་དེ་སྐྱོན་ཟེར་དགོས་པ། ད་ང་ཚོ་བོད་འདི་མི་རིགས་འདི་ཁྱད་མཚར་བོ་ཅིག་འདུག་བ། ག་རེ་ཟེར་ན་ད་རྙིང་པ་ཡིན་དུས་ཚ་སོ་རྙིང་ཐག་ཆོད། བུ་རབས་ཡིན་ཚ་སོ་བུ་རབས་ཐག་ཆོད། ད་གླེན་པ་ཟེར་གླེན་པ། བུ་རབས་ཐམས་ཅད་གླེན་པ་ཡིན་ཟེར་གི་ད་དེ་འདྲ་རེད་པ། ད་དཔེ་དེ་གསར་པ་ཟེར་དུས་གསར་ཐག་ཆོད། ད་དཔེ་སྨྱོན་པ་ཆགས་འདུག་བ། ད་གཞས་གཅིག་གཏོང་ན་འགྲིག་གི་རེད། གང་ས་གང་ནས་དཔེ་དེ་འདྲ་མ་རེད། རང་གི་མི་རིགས་ཀྱི་གཤིས་ཀ་ཟེར་ཡ། རང་གི་རིག་གཞུང་གི་རྒྱུན་ཟེར་ཡ། རང་གི་འདི་གཙོ་བོ་རེད། མི་རིགས་རིག་གཞུང་གང་ཅིག་བྱེད་དུས་སྐབས་ལ་རང་གི་མི་རིགས་ཀྱི་ཕ་མེས་ཡང་མེས་ཀྱི་རིག་གཞུང་གི་ལྟ་བ་ཡིན་ན་འགྲིག་གི་རེད། རིག་གཞུང་གི་རྒྱུན་བཞག་པ་ཡིན་ན་རེད། རང་གི་འགྲོ་འདུག་ཆགས་གསུམ་ད་འཚོ་བའི་སྤྱོད་སྟངས་དེ་ལ་སོགས་པ་རང་གི་སྔ་མ་གི་དེ་མ་བཞག་པས། ད་དེང་སང་དཔེར་ན་སྔ་མ་ཡིན་ན་ང་ཚོ་བོད་ཡིན་ན་ད་ཨ་མདོ་ས་ཆ་ད་འོང་ཁ་ཤས་ད་ནང་གི་སུ་རྒྱ་ནག་ཡོང་དུས་ང་ཚོ་ཆེ་ཆུང་བརྩི་བཀུར་བྱེད་ཡ་དང་། ཕ་མ་ལ་གུས་བཀུར་བྱེད་ཡ་དང་། རྒྱུ་འབྲས་བརྩི་ཡ་དང་། ཤོབ་མ་བཤད་པ་དང་། བཟོད་སྒོམ་ཡོད་པ་དང་། དེ་འདྲའི་གཤིས་ཀ་ཡག་པོ་འདུག་ག་ད་དེང་སང་དེ་འབྱོར་བའི་འཚོ་བ་དེ་ལག་བཟོ་ག་ལ་ལམ་སང་དེ་ད་ང་ཚོ་ད་ཚན་རིག་པ་དེ་ཚོ་མི་ཚེ་གང་དེ་དཀའ་ལས་རྒྱབ་ཐེབས་ཅིག་ཅིག་གསར་གཏོད་འདྲ་འདི་ཅིག་བྱས་བཞག་དུས་སྐབས་ལ་ཕོགས་དང་དེ་ཚོ་ཉུང་ཉུང་ཁང་པ་གསར་པ་ཅིག་ཉོ་ཐུབ་ཀྱི་མི་འདུག་ཟེར། ད་རྒྱ་ནང་ནས་གློག་བརྙན་འཁྲབ་མཁན་དེ་ཚོ་དཔེ་ཅིག་ཅིག་སྐད་ཅིག་ལ་བྱེད་དུས་སྐབས་ལ་སྒོར་མོ་དུང་ཕྱུར་མང་པོ་དེ་འདྲ་མཐོང་གི་འདུག་ག་དེ་ཡིན་ཙང་སྤྱི་ཚོགས་དེ་ཁོང་ངོ་བོ་བྱུང་བ་རེད་པ། ང་ཚོ་དེའི་རྗེས་ལ་འཇུག་རྒྱུ་ཡོད་མ་རེད། དངོས་གནས་བཤད་ན་ནང་གི་ང་ཚོ་བོད་པ་མི་རིགས་དེ་ཁོང་དེ་འདོད་ཆུང་ཆོག་ཤེས་རིག་གནས་སངས་རྒྱས་ཀྱི་དེའི་གཞུང་ལུགས་དེ་འདི་ན་ཆགས་དགོས་ཟེར། རྒྱུ་ནོམ་པ་ཟེར་ཡ་དེ་བེད་སྤྱོད་བཏང་ཡ་ད་རང་གི་དགོས་ཡ་ཅིག་རེད་མ་གཏོགས་དེ་གསོག་བཞག་པས་ད་ང་ཚོ་དེང་སང་དེ་སྤྱི་ཚོགས་སྟེང་དེ་ནི་མང་པོ་མཐོང་འདུག་ག་དེ་མ་རེད། གཙོ་བོ་དེ་གསོག་རྒྱུ་ཡ་དེ་ག་རེ་ཟེར། རིག་གཞུང་གསོག་དགོས་རེད། སྙིང་སྟོབས་གསོག་དགོས་རེད། རང་གི་རིག་གཞུང་གི་སྲོག་ཤིང་གསོག་དགོས་རེད། རང་གི་སྙིང་སྟོབས་གསོག་དགོས་རེད། རང་གི་ལུས་ཀྱི་མི་ཡག་ཤོས་རེད། མི་ངར་རེད་ཟེར་ཡ་དེ་ལུས་པོ་ངར་བ་ཟེར་གི་ཡོད་མ་རེད། ད་ནང་གི་ཁྱེད་ཚོ་ཁམས་པ་ཡིན་ན་ཁམས་པ་ང་ཚོ་ཁམས་པ་ཧན་ཙི་ཡིན་ཟེར། ད་ཅིག་གཟུགས་པོ་ཆེ་ད་ཆེ་རེད། ད་དངོས་གནས་དྲང་གནས་གཟུགས་པོ་ཆེ་ཆེ་ཁམས་པ་ཧན་ཙི་མ་རེད། དངོས་གནས་དྲང་གནས་ན་ཁོང་མི་རིགས་ཀྱི་གཤིས་ཀ་ཡག་པོ་ཡོད་པ། མི་རིགས་རྒྱུ་འབྲས་བརྩི་བ། དེ་ག་རེ་ཤོབ་མ་བཤད་པ། བདེན་པ་ཡིན་པ། དཔེ་གྲོགས་པོ་སྒྲིག་དུས་དཔེ་སྙིང་ཉེ་བ་དེ་འདྲས་ལ་ད་ཡག་པོ་རེད་ཟེར་གི་ཡོད་མ་གཏོགས། གཟུགས་པོ་ཡག་པོ་ཡོད་རེད། ད་མཛེས་སྡུག་ཡག་པོ་ཡོད་རེད། དེ་འདྲས་འཛམ་གླིང་ན་དེ་ཡག་ཐག་ཆོད་རྐྱང་རྐྱང་ཤུགས་ཆེ་པོ་རྐྱང་རྐྱང་རེད་པ། གཙོ་བོ་དེ་ག་རེ་ཟེར། ཤེས་རིག་གི་ཤེས་དགོས་རེད། རང་གི་གཤིས་ཀ་གི་ཤེས་ཐུབ་དགོས་རེད། ཨོ་ད་གཞན་ཟིག་ད་དངོས་གནས་དྲང་གནས་ད་མི་རིགས་འདི་འདྲ་ཅིག་རེད་བསམ་གྱི་དེ་འདྲ་ཅིག་དེ་གཙོ་བོ་དགོས་འདུག་ད་ལྟ་ངའི་ལོགས་ཀ་ཅིག་རེད། ད་ཁྱེད་རྣམ་པ་ཚོ་སློབ་མ་ཡིན་ཙང་རྗེས་མ་སྤྱི་ཚོགས་དང་འགྲོ་དུས་སྐབས་ལ་ཡིན་གཅིག་མིན་གཉིས་ལམ་སང་ཅིག་མིང་གྲགས་ཡ་ཟེར། ལམ་སང་ཅིག་དངུལ་ལེན་ཡ་ཟེར། དེ་འདྲ་བསམ་བློ་དཔེ་བཏང་ཉན་གི་མ་རེད། ད་དེང་སང་གི་འཇིག་རྟེན་འཛམ་བུ་གླིང་གི་སྡུག་བསྔལ་དཀའ་ངལ་འཕྲད་ཡ་དེ་རེད་དེ། མ་ལོན་པ་དེ་ཚོ་སྡུག་བསྔལ་འཕྲད། ཆེན་པོ་ལོན་པ་དེ་ཚོ་ཆུང་ཆུང་ལོན་པ་དེ་ཚོ་ཡང་ཆེན་པོ་ལ་རག་ལས་དཔེ་ཟེར་རྒྱུ་ཡོད་མ་རེད། མི་ཚེ་དེ་ལ་དཔེ་སྡུག་བསྔལ་ཆེན་པོ་རེད། དེ་སྐབས་ང་ཚོ་དེ་བསམ་བློ་མ་བཏང་། ནང་གི་ཁྱོད་ཚོ་སློབ་མ་ཡིན་ཙང་དཔེ་རང་སོ་སོ་ད་འཚོ་བ་ཡག་པོ་ཡོད། ཁྲིན་ཏུའུ་ས་ཆ་སྐྱིད་པོ་རེད་པ། དེ་འཚོ་བ་དེ་ཚོ་ཡག་པོ་བྱས། སློབ་སྦྱོང་བྱས། དཔེ་ཆ་ད་དཔེ་ཁང་ར་དེ་ཚོ་ནང་གཟིགས་བྱས། རང་གི་ཕ་མ་ཡིན་ན་འགྲིག་གི་རེད། ཡོད་ན་འགྲིག་གི་རེད། དེ་ཉེ་རང་དེ་དཔེ་ཡག་པོ་བྱེད་དགོས་རེད། ད་དེང་སང་སྨྱོན་པ་ཆགས་ཀྱི་རེད། ད་ང་བསམ་ན་སྐབས་སྐབས་དེ་ཚོའི་གྲྭ་བ་དང་དེ་ཚོ་དེ་དུས་སྐབས་ལ་དཔེ་ང་ཚོ་བོད་པ་ཕྱོགས་གཉིས་མཐའ་ད་ང་ཚོ་རྟག་མཐའ་ཆད་མཐའ་ཟེར་དཔེ་དེ་མཐའ་གཉིས་ཆད་འདུག་བ། དངོས་གནས་ན་མཐའ་གཉིས་ཆད་ཉན་མ་རེད། སྤྱི་ཚོགས་ཟེར་ན་མཐའ་གཉིས་ཆད་ཉན། སྤྱི་ཚོགས་ཟེར་ན་དབུལ་བོ་དང་ཕྱུག་པོ་གཉིས་དེ་ཆུང་ཆུང་བྱས་ཏེ་འབྲིང་བ་དེ་རྒྱས་པོ་བྱེད་དགོས་རེད། ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་ནང་ཟེར་ན་དེ་རེད། དེ་ཡིན་ཙང་ཁོང་སྤྱི་ཚོགས་དེ་བདེ་འཇགས་ཡོང་གི་རེད། ཨ་ནི་དེ་མ་ཡིན་པའི་ང་ཚོ་དེ་དང་དེང་སང་ཀྲུང་གོ་འདྲ་ཟེར་ན་མེད་པོ་འདི་བྱས། དེ་ནས་ཕྱུག་པོ་དྲག་བྱས། བར་དེ་ཆུང་ཆུང་བྱས། དེ་ནས་སྤྱི་ཚོགས་དེ་བདེ་འཇགས་ཡོང་གི་མ་རེད་པ། དེ་ཡིན་ཙང་ང་ཚོ་ཡིན་གཅིག་མིན་གཉིས་ད་མི་ཚང་མ་ཡག་ཐག་ཆོད་དགའ་གི་རེད། ད་ངན་པ་ད་མ་བྱས་ན་ཡག་ཐག་ཆོད་ལས་དེ་ལས་ཡག་ཐག་ཆོད་ཟེར་ཡོང་རྒྱུ་ད་དེ་འབད་བརྩོན་བྱེད་དགོས། དེ་གང་ནས་ཡོང་དགོས་རེད། རང་གི་ཤེས་རིག་གི་ནང་ནས། རང་གི་ཕ་མེས་ཡང་མེས་ཀྱིས་བཞག་བཞག་པའི་རིག་གཞུང་དེའི་ནང་ནས་སྙིང་སྟོབས་བླངས། རིག་གཞུང་དེའི་ནང་ནས་ཉམས་ལེན་བྱེད། བོད་ལ་ཕ་སྡེ་དགེ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གདོང་དམར་གཉིས་ནས་རུས་མ་དང་རུས་ཕ་ཡིན་པའི་རུས་རིགས་ཆོ་འབྲིང་ཡོད་ལ། སད་མི་ལྡོང་དང་དགྲ་འདུལ་ཞེས་པའི་རུས་ཆེན་དྲུག་ལས་མཆེད་པའི་རུས་སྣ་ཚོགས་དེ་ཕྱིས་སུ་ནང་ཆོས་ཀྱི་ཤུགས་རྐྱེན་ཐད་ནས་ཉམས་པ་དང་། ལོ་རྒྱུས་ཀྱི་ཉམས་མྱོང་ལས་བྱ་བ་གང་ཡིན་ཡང་མཐའ་གཉིས་སུ་ལྷུང་མི་རུང་བའི་སྐོར་གསུངས་ཡོད། ཟེར་རྒྱུ་གི་རེ་བ་འདྲ་པོ་དང་མོས་པ་འདྲ་པོ་དེ་འདྲ་ཟེར་རྒྱུ་ཡོད་འདུག་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་གི་ཁྲིད་ཀྱི་ནང་ནས་གཙོ་བོ་དེ་ད་བོད་ཡིག་གི་སྦྱོར་ཀློག་ཟེར་ནས་དེ་ནི་མུ་འབྲེལ་གྱི་འཆད་ཁྲིད་དེ་ད་ཁྱོད་རྣམ་པ་ལ་ཡང་ཕུལ་གི་ཡིན།